ཆོས་རིག་མཛད་འཕྲིན་ལེགས་ལྡན་ཞིང་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ། དེ་བཞིན་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་སྐུ་ངོ་ཚེ་བརྟན་ལགས་མཆོག་དང་ད་ག་ནང་བཞིན་ཕྱག་སྦྲེལ་ལས་ཁུངས་ལས་བྱེད་རྣམ་པ། ཨ་ནི་དེ་བཞིན་གཞོན་ནུ་དང་བུད་མེད་ད་ག་ནང་བཞིན་སུད་སི་མཛའ་འབྲེལ་ཚོགས་པ། ཆོལ་ཁ་གསུམ་གྱི་སྐུ་ཚབ་རྣམ་པ་བཅས་ཚང་མ་ལ་དང་པོ་དེ་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་པ་ཡོངས་རྫོགས་དང་ང་རང་སྒེར་གྱི་ཚང་མས་དེ་རིང་དམངས་གཙོའི་དུས་ཆེན་དང་བསྟུན་བྱས་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་རྩ་བའི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་ལབ་ཡིན་ན་དེ་ནང་ལོགས་ལ་དགོན་པ་ཡི་དེ་ནང་ལ་ཆ་ལག་ཚུགས་ཡོད་རེད། ལས་བསྡོམས་ནང་ལ་རྣམ་པ་ཚོ་གསན་ཡོད་རེད། དེ་ཡིན་དུས་ག་རེ་ཞུ་དགོས་རེད། དགོན་པ་འདི་ནང་ལ་མ་འཐུས་པ་ཟེར་གྱི་ཡོད་མ་རེད། བྱས་ཙང་འདི་ནང་ལོགས་ལ་སྒྲིག་འཛུགས་ལབ་ན་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་འདིའི་ནང་ལོགས་ལ་ཨ་ནི་ཆོས་དང་སྲིད་དང་ཆབ་སྲིད་དང་དེ་ག་དེ་ཆ་ཚང་སློབ་གྲྭ་དང་དེ་ག་དེ་ཚང་མ་འདི་ནང་ལ་འཐུས་འགྲོ་གི་ཡོད་རེད། ཨ་ནི་འདི་ཡིན་དུས་ག་རེ་ཞུ་དགོས་རེད། དགོན་པའི་རྒྱུན་ལྡན་གྱི་མཛད་རིམ་ཁག་ཡོད་པ་དེ་ག་དེ་འདི་ནང་ལོགས་ལ་གསལ་གནང་གི་ཡོད་རེད། ད་གལ་ཆེ་ཤོས་དེ་ལོ་རྗེས་མ་ཨ་ནི་2015ཕྱི་ཟླ་2པའི་ནང་ལོགས་ལ་ཨ་ནི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གིས་གདན་ཞུ་ཕུལ་བ་ནང་བཞིན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཞབས་སོར་བཀའ་དྲིན་བསྐྱངས་རྗེས་གསུང་ཆོས་ཞུ་ཡག་གི་གོ་སྐབས་བཟང་པོ་ཐོབ་པ་དང་སྟབས་གཅིག་ཨ་ནི་དམིགས་བསལ་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་གཅིག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཟེར་དགོས་རེད། ཐུགས་བརྩེ་ཆེན་པོས་འདུག་སེ་གནང་བ་རེད། ཨ་ནི་འདི་དང་པོ་ཡོང་རྐྱེན་འདི་རྩ་བའི་ཞོགས་ཀས་ཨ་ནི་དོན་གཅོད་ཚེ་བརྟན་ལགས་ཀྱིས་རོབ་ཙམ་བཀའ་གནང་སོང་། ཡིན་ནའི་ད་དེ་དུས་མང་པོ་ཅིག་ད་ལྟ་ཞོགས་ཀས་ཕེབས་མ་ཕེབས་མཁན་ཡོད་ཀྱི་རེད། བྱས་ཙང་ཐོག་མ་དེ་ང་རའི་ཚོར་བ་རེད། ད་ག་ནང་བཞིན་ཉམས་མྱོང་རེད། ལོ་གསུམ་གྱི་ནང་གི་ཉམས་མྱོང་དང་དེ་འདྲའི་བསམ་སྟངས་ཡོད་དུས་ཙམ་པ་ནས་ཨ་ནི་ག་རེ་ཞུ་དགོས་རེད། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་བྲེལ་དང་གང་ཅིའི་ཐོག་ནས་དེ་རེད་དེ། ཡིན་ན་ཡང་མང་ཚོགས་ལ་དམིགས་བསལ་གཞོན་སྐྱེས་ཚོའི་ཆེད་དུ་རྡ་རམ་ས་ལ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བང་བསྒྲིགས་པ་ནང་བཞིན་ཅིག་ཨ་ནི་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ཡག་ཅིག་དེ་འདྲས་བྱས་རྗེས་ཚེ་བརྟན་ལགས་བཀའ་མོལ་བྱུང་དུས་ཨ་ནི་དེ་འདྲས་ཅིག་གི་ཐབས་ཤེས་གྲུབ་པ་ཡིན་ན་ཡག་པོ་ཞིག་རང་ཡོང་ས་རེད། འདུག་བྱས་ཞུས་པ་རེད། ཞུས་ཏེ་ཡིན་ནའི་ཚེ་བརྟན་ལགས་ཀྱིས་ལམ་སང་ཁོ་རང་དེ་སྟབས་ཡག་ཅིག་ལ་དེ་འདྲ་ཅིག་གོ་སྐབས་སྙན་སེང་ཞུ་ཡག་གི་གོ་སྐབས་བྱུང་བ་དང་སྐྱབས་མགོན་རིན་པོ་ཆེའི་ཐུགས་བརྩེ་ཆེན་པོའི་ཐོག་ནས་ཞལ་བཞེས་ཐོབ་བྱས་ཨ་ནི་འདུག་བྱས་ལས་རིམ་བང་སྒྲིག་ན་འགྲིག་གི་རེད། བཀའ་འཁྲོལ་ཕེབས་པ་གཞིར་བཟུང་གིས་ཨ་ནི་ད་རེས་ག་རེ་ཟེར་དགོས་རེད། གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་དེ་ག་རེ་ཟེར་དགོས་རེད། གོ་སྐབས་དེ་ཡོང་གི་ཡོད་རེད། བྱས་ཙང་དུས་ཚོད་དེ་སྤྱིར་བཏང་དགོན་པའི་དྲ་རྒྱའི་ནང་ལ་གཟིགས་རོགས་ཅིག་ཅེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དགོན་པའི་དྲ་རྒྱའི་ནང་ལོགས་ལ་གཟིགས་པ་ཡིན་ན། རྩ་བའི་ང་ཚོ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་དྲ་རྒྱའི་ནང་ལོགས་ནས་ཨ་ནི་དེ་གི་དྲ་རྒྱའི་གི་འཐུས་ཀ་དེ་རག་གནང་གི་རེད། ཡིན་ནའི་དངོས་སུ་མཚན་བཀོད་གནང་ཡག་རེ་ཇི་སི་ཊ੍ރེ་ཤན་མཚན་བཀོད་གནང་ཡག་དང་དེ་གི་དེ་ཚང་མ་དགོན་པ་རང་གི་དྲ་རྒྱའི་ཐོག་ནས་གནང་གི་རེད། དེ་ཡིན་དུས་ཚེས་གྲངས་དེ་ཕྱི་ཟླ་2པའི་ཚེས་6གཟའ་པ་སངས། ཨ་ནི་ཕལ་ཆེར་ཉིན་རྒྱབ་ཆགས་འགྲོ་གི་རེད། ཉིན་རྒྱབ། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་དྲ་རྒྱའི་ནང་ལོགས་ལ་ཁྱབ་བསྒྲགས་བྱས་ཏེ་ལོ་ཚད་ཅིག་ཁྱབ་བསྒྲགས་བྱས་ཡོད་རེད། ལོ་ཚད་དེ་ལོ་15ནས་ལོ་25བར་དུ་འདུག་སེ་གཏན་འབེབས་ཞུས་ཡོད་རེད། འདི་ཡིན་དུས་རྣམ་པ་ཚོ་གིས་སྤྱི་བཏང་གཅིག་བྱས་ན་ད་ལྟ་ཁྱབ་བསྒྲགས་བཏང་ཡག་དེ་མགྱོགས་པོ་བཏང་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་ཁྱབ་བསྒྲགས་དེ་མགྱོགས་པོ་བཏང་གི་རེད་དེ། ཨ་ནི་དེབ་སྐྱེལ་མཚན་འགོད་བྱེད་ཡག་དེ་ད་ལྟ་ཏོག་ཙམ་འགོར་གྱི་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་རྣམ་པ་ཚོས་དུས་ཚོད་དེ་དམ་འཛིན་གནང་རོགས་གནང་། དངོས་ནས་དུས་ཚོད་དམ་འཛིན་གནང་བྱས་འདུག་སེ་གནང་བ་ཡིན་ན། ཨ་ནི་ལམ་སང་དེ་ནི་མཚན་འགོད་གནང་ཡག་གི་དྲ་རྒྱའི་ནང་ལ་ཁྱབ་བསྒྲགས་ཕེབས་པ་དང་ལམ་སང་དེ་དུས་ཚོད་བཀག་མ་གནང་བ་ཡིན་ན་སྔོན་ནས་དུས་ཚོད་གཞན་པ་དེ་བཟོས་གནང་བ་ཡིན་ན་ནི་ཕན་ཐོགས་མ་རེད། བྱས་ཙང་ཁྱབ་བསྒྲགས་འགྲོ་ཡ་དེ་སྤྱི་བཏང་ཁྱབ་བསྒྲགས་འགྲོ་གི་རེད་དེ། ཡིན་ན་ཡང་མཚན་འགོད་བྱེད་ཡ་རེ་ཇི་སི་ཊ੍ރེ་ཤན་དེ་ད་ལྟ་ཏོག་ཙམ་འགོར་ས་རེད། ཨ་ནི་འདི་ཡིན་དུས་རྣམ་པ་ཚོ་དུས་ཚོད་བཀག་རོགས་གནང་། ཨ་ནི་རྩ་བའི་ལོ་ཚད་བཟོ་ཡ་དེ་ལས་འགུལ་དེ་སྤུས་དག་པོ་དང་། ཨ་ནི་ཕན་ཐོགས་པོ་དང་སྨིན་པོ་ཅིག་ཡོང་ཡ་དོན་དག་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་མང་པོ་ཅིག་ལ་སྟབས་བསྟུན་བྱེད་དགོས་ཀྱི་ཡོད་དུས་ཙམ་པ་ནས་ད་ལྟ་ཅིག་བརྒྱ་ཆ་100ཐམ་པ་ཅིག་ཨ་ནི་གྲངས་འབོར་ག་ཚོད་ཆགས་ཀྱི་ཡོད་མེད། ག་འདྲ་ཅིག་གྲ་སྒྲིག་ཞུ་ཐུབ་ཀྱི་ཡོད་མེད་དེ་ད་ལྟ་བརྒྱ་ཆ་100ཐམ་ཚོད་ཐུབ་མི་འདུག་ཚོད་ཐུབ་མི་འདུག་དེ་ཡིན་ནའི་གང་ཡག་ཡག་སྤུས་དག་དག་ཨ་ནི་ཅིག་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡག་ཅིག་འབད་བརྩོན་ཞུ་གི་རེད། བྱས་ཙང་རྣམ་པ་ཚོ་གིས་དྲ་རྒྱ་ལ་ཡང་ནས་ཡང་དུ་གཟིགས་རོགས་གནང་ཞུ་ངས་འབོད་སྐུལ་ཞུ་ཡ་ཡིན། དྲ་རྒྱ་ནང་ལ་གཟིགས་པ་ཡིན་ན་གནས་ཚུལ་ག་རེ་ག་རེ་ཆགས་ཀྱི་ཡོད་པ་དེ་གསལ་པོ་གསལ་པོ་ཆགས་ཀྱི་རེད། དེ་ཡིན་དུས་དུས་ཚོད་བབས་པའི་རྣམ་པ་ཚོ་གིས་གཞོན་སྐྱེས་ཚོ་གིས་གཙོ་བོ་གཞོན་སྐྱེས་ཚོ་གིས་ཨ་ནི་དངོས་གནས་ཁེ་ཕན་ལེན་ཐུབ་ཡ་འབད་བརྩོན་དེ་གནང་རོགས་གནང་ཞུ་ཡ་ཡིན། རྩ་བའི་ང་ཚོ་དགོན་པའི་ངོས་ནས་ཨ་ནི་ལོ་རྗེས་མའི་གི་འདི་གཅིག་པུ་མིན་པ། ཨ་ནི་ཁོ་རང་མུ་མཐུད་ནས་གང་ཐུབ་ཐུབ་ཅིག་ཨ་ནི་ག་རེ་ཞུ་དགོས་རེད། དུས་ཚོད་བྱུང་བ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་གཞོན་སྐྱེས་ཚོ་ལ་ཅིག་ནང་ཆོས་ངོ་སྤྲོད་གནང་ཡ་དང་དེ་གས་དེ་མུ་མཐུད་ནས་ཞུ་ཐུབ་ན་བསམ་པའི་རེ་བ་ཞུ་གི་ཡོད། ཡིན་ནའི་དེ་ག་ཚོད་འགྲུབ་མ་འགྲུབ་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་བྲེལ་ལ་མཛད་བྲེལ་ཅིག་སྟོན་དགོས་པ་རེད། ཨ་ནི་དེ་རེད། དེ་ཡིན་དུས་ཙམ་པ་ནས་ཡིན་ནའི་ང་ཚོའི་རེ་བ་ལ་ཅིག་ག་རེ་ཞུ་དགོས་རེད། ཐེངས་མ་གཅིག་ཙམ་གཅིག་པུ་མིན་པ་བྱས་ཡང་ནས་ཡང་དུ་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་རེ་བ་ཞུ་གི་ཡོད། ཨ་ནི་ང་རའི་ངོས་ནས་ག་བ་ལ་ཞུ་དགོས་ཀྱི་ཡོད་ན་ག་བ་སྙན་སེང་ཞུ་དགོས་ཀྱི་ཡོད་ན་འབད་བརྩོན་ཞུ་གི་ཡིན། ཨ་ནི་འགྲུབ་མ་འགྲུབ་ཟེར་ཡ་དེ་བརྒྱ་ཆ་100ཐམ་པ་ཨ་ནི་སེམས་ནང་ལ་ཡོད་པ་ཚང་མ་འགྲུབ་པའི་ངེས་པ་ཡོད་མ་རེད། ཡིན་ནའི་སེམས་ཤུགས་རེ་ཅིག་དང་འདི་ཏན་ཏན་ཕན་ཐོགས་ཡོང་གི་རེད་ཟེར་ཡ་གི་བསམ་བློ་དེ་ཡིད་ཆེས་དེ་གཙང་མ་ཡོད། ཨ་ནི་གྲ་སྒྲིག་ཡ་དེ་ནང་བཞིན་བྱས་ཞུ་གི་ཡིན། དགོན་པའི་ལས་བྱེད་ཚོ་དགོན་པའི་འགན་འཛིན་ལྷན་ཚོགས་ལ་དང་པོ་སྙན་སེང་ཞུ་དགོས་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ང་ཚོ་འབྲེལ་ཡོད་གལ་ཆེ་ཤོས་དེ་དོན་གཅོད་ལས་ཁུངས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ལ་བསྟུན་དགོས་ཀྱི་ཡོད་རེད། དེ་དུས་མང་པོ་ཞིག་ལ་སྟབས་བསྟུན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་སོ་སོའི་ངོས་ནས་ཏན་ཏན་འདི་གལ་ཆེན་པོ་ཞིག་དང་ཕན་ཐོགས་ཆེན་པོ་ཞིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་འདྲ་རེད། ཨ་ནི་ད་རེས་སྐབས་སུ་བབ་པ་ལོ་རྗེས་མའི་གི་ནང་ཆོས་ངོ་སྤྲོད་ཀྱི་དེ་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། གང་མང་མང་ཅིག་མཉམ་ཞུགས་གནང་ཐུབ་ཡ་ཙམ་མ་ཟད་ཨ་ནི་སྤུས་དག་པོ་ཅིག་དང་ད་ལྟ་ནང་ཆོས་ངོ་སྤྲོད་དེ་སྤུས་དག་པོ་དང་ཡག་པོ་ཅིག་ཡོང་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་དེ་གཙོ་བོ་ག་རེ་ཟེར་དགོས་རེད། དེ་གོ་སྐབས་དེ་ཟིན་བྱས་ངས་དམིགས་བསལ་ཚེ་བརྟན་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་དགོས་ཡ་ཆགས་ཀྱི་ཡོད། ག་རེ་ཟེར་ལབ་པ་ཡིན་ན་ཨ་ནི་ང་རའི་བསམ་ཚུལ་ནང་ཡོད་པ་འདི་ཨ་ནི་ཆ་ཚང་ཕར་ཞུས། ཨ་ནི་ཚེ་བརྟན་ལགས་ཀྱིས་ད་ག་རང་ཨོ་ད་འདི་གལ་ཆེན་པོ་རེད་ཤག་ཅིག་དངོས་གནས་འདི་གནང་བ་དང་ཨ་ནི་ཡར་སྙན་སེང་ཞུ་ཐུབ་པ་དང་ཨ་ནི་དེ་ལ་བརྟེན་ནས་ཞལ་བཞེས་ཐོབ་པ་དེ་གས་དེ་ཚང་མ་བྱུང་རིམ་དེ་གས་དེ་ཨ་ནི་ངའི་སེམས་ནང་ཡོད་པ་དེ་ཉར་བསྡད་པ་ཡིན་ནའི་ཕན་ཡོད་མ་རེད། ཨ་ནི་ངས་ཞུ་ས་ཅིག་ཞུས་པ་རེད། ཞུ་སྙིང་འདི་ཞུས་པ་རེད། ཞུས་པ་ནང་བཞིན་ཅིག་ཚེ་བརྟན་ལགས་ཀྱིས་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་ཐུབ་ནས། ཨ་ནི་གྲུབ་འབྲས་དེ་མགྱོགས་པོ་ཞེ་པོ་ཞིག་ཐོན་པ་རེད། དེ་ཡིན་དུས་ཙམ་པ་ནས་དམིགས་བསལ་གྱི་ནི་ཚེ་བརྟན་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་རྩ་བའི་འདི་གཅིག་པུ་མིན་པ་ད་ཚེ་བརྟན་ལགས་ཁྱོད་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་དགོན་པའི་ཐོག་ལ་ཨ་ནི་གཅིག་གང་ཅིའི་ཐོག་ནས་ཨ་ནི་གཅིག་གི་གསུང་ཆོས་དང་དེ་འདྲའི་སྐབས་ལ་དམིགས་བསལ་གྱི་གཅིག་དགེ་འདུན་པ་ཚོ་ལ་བཞུགས་སའི་ཐོག་ལ་ཡིན་ནའི་ཕྱག་རོགས་གནང་ཡ་རེད། གང་ཅིའི་ཐོག་ནས་གང་ལྟར་འོས་ཤིང་འཚམས་པའི་གི་ག་རེ་ང་ཚོས་གཅིག་གི་དངོས་གནས་དྲང་གནས་གནང་འོས་པའི་ཕྱག་ལས་དེ་ག་དེ་ད་བར་ད་གནང་སོང་། ཐུགས་རྗེ་ཨ་ནི་གཅིག་གི་ང་ཚོ་ལ་ཕན་ཐོགས་ཞེ་དྲག་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་ དེ་བྱས་ཙང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཕལ་ཆེར་གཞན་དག་ད་མང་པོ་ཞུ་གི་ནི་ཆོག་གི་མི་འདུག་ག་རེ་ལབ་ན་རྩ་བའི་དམངས་གཙོའི་དུས་ཆེན་ཆགས་ཀྱི་ཡོད་རེད། མང་གཙོ་ཡིན་དུས་ཨ་ནི་མང་གཙོ་ལ་ག་དུས་ཡིན་ནའི་ལས་འགན་དང་ཐོབ་ཐང་དང་ལས་འགན་གཉིས་བཀའ་མོལ་གསུང་གི་ཡོད་རེད་བ། ཨ་ནི་ཐོབ་ཐང་གཅིག་པུ་རྩོད་ནས་ཕན་གྱི་ཡོད་མ་རེད། ལས་འགན་ནི་འཁྱེར་དགོས་པ་རེད། ལས་འགན་འཁྱེར་ཡ་དེ་མར་ཅིག་བཤད་པ་གཅིག་པུ་ཅིག་ཕན་གྱི་མི་འདུག་བ། བཤད་ཡ་དེ་ད་སྡིངས་ཆ་སྒང་མར་བཤད་ཡ་དེ་ལས་སླ་པོ་རེད་དེ། དཀའ་ལས་བརྒྱབ་ནས་ལས་ཀ་བྱེད་དགོས་དུས་དཀའ་ལས་ཁག་པོ་ཞེ་དྲག་འདུག་བ། དེ་ང་རང་ཚུད་པའི་ཚང་མས་ང་རང་ཚོ་ཚང་མས་མཁྱེན་གསལ་རེད། མར་ཁ་སྦུག་པ་གཅིག་གཅིག་བྱས་ནས་མར་བཤད་ཡ་དེ་འདྲ་ལས་སླ་པོ་ཡོད་རེད། དེ་ནས་དངོས་སུ་ཨ་ནི་ཕྱག་ལས་གནང་དགོས་དུས་ཁག་པོ་ཡོད་རེད། དེ་ཡིན་དུས་ངས་ང་རང་ལོ་3་གྱི་ཉམས་མྱོང་ཐོག་ནས། ང་རང་ཚོ་ད་རེས་ད་ལོ་རྗེས་མ་མགྱོགས་པོ་འཐུས་མི་བྱས་གནང་གི་ཡོད་རེད། ད་ལྟ་ཚེ་བརྟན་ལགས་གསུངས་པ་ནང་བཞིན་དོན་གཅོད་གསུངས་པ་ནང་བཞིན་བྱས་འཐུས་མི་བྱས་འགྲོ་དགོས་པ་རེད། སུད་སི་དང་ལིག་ཏེན་ཤི་བོད་རིགས་མི་མང་གི་ཚོགས་པ་འདི་ད་ཚོགས་པ་ཆེ་ཤོས་གཞུང་འབྲེལ་ཚོགས་པ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་དངོས་གནས་དྲང་གནས་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ནས་སུད་སི་དང་ལིག་ཏེན་ཤི་བོད་རིགས་མི་མང་གི་ཐོག་ལ་དངོས་གནས་འཐུས་མི་ཕེབས་ཡག་དེ་གི་དེ་དངོས་གནས་དྲང་གནས་ང་ཡིན་ཁོ་ཡིན་ང་མིན་ཁོ་མིན་མེད་པ་བྱས། ང་ཡིན་ཁོ་ཡིན་དེའི་ནང་ནས་དངོས་གནས་དྲང་གནས་ཤེས་ཡོན་ཡོད་པ། ལྷག་བསམ་ཡོད་པ། འཇོན་ཐང་ཡོད་པ། དེ་འདྲས་ཅིག་གི་གང་མང་མང་ཅིག་ཕེབས་ཐུབ་ཡག་གི་འབོད་སྐུལ་ཞུ་གི་ཡིན། ཨ་ནི་ང་རང་ཚོ་སུད་སི་དང་ལིག་ཏེན་ཤི་བོད་རིགས་མི་མང་གི་སྤྱིའི་སྒྲིག་འཛུགས་གཅིག་གཅིག་པོ་མིན་པ་བྱས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཡིན་ན་ཡང་དངོས་གནས་གཞོན་སྐྱེས་ཚོ་སྤྱིར་བཏང་བྱས་ན་སེམས་ཤུགས་ཆེན་པོ་ཡག་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་དཔེར་ན་གཞོན་ནུ་ཆ་བཞག་ན་ཉེ་ཆར་བརྗེ་པོ་བསྐྱོན་པ་རེད། ད་ག་ནང་བཞིན་སུད་སི་བོད་མཛའ་འབྲེལ་ཚོགས་པ་བུད་མེད་ཚང་མས་ད་ཚོགས་པ་དེ་གའི་དེ་དངོས་གནས་དྲང་གནས་ཚོགས་པའི་ཐོག་ལ་ཕྱག་ལས་གནང་མཁན་ཚོ་གཞུང་འབྲེལ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་ནའི་ང་རའི་ངོས་ནས་དངོས་གནས་དྲང་གནས་ཅིག་ཀུན་སློང་ཡག་པོ་ཅིག་འཁྱེར་བྱས་འདི་གནང་པ་ཡིན་ན་ད་དངོས་གནས་ཆོས་ཀྱི་ཉམས་ལེན་དེ་དེ་ལས་ལྷག་པ་མེད་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། རེད་བ། གཞན་དོན་གནང་ཐུབ་ན་ཡག་པོ་རེད། གཞན་དོན་གནང་ཡ་དེ་ལས་ཀྱང་ཁ་ཡོད་ལག་ཡོད་ཀྱི་དངོས་གནས་སྤྱི་ཚོགས་ལ་ང་རང་ཚོ་ད་བོད་ལ་ཆ་བཞག་ན་ཆོས་དང་ཆབ་སྲིད་གང་ཅིའི་ཐད་ནས་ཆག་འཇིག་གི་མཚམས་ལ་ཆགས་བསྡད་ཀྱི་ཡོད། གནས་སྟངས་འདི་ཚོ་ཅིག་གི་སྐབས་ལ་དངོས་གནས་དྲང་གནས་སོ་སོའི་དུས་ཚོད་བཏང་བྱས་ཨ་ནི་སྤྱི་པའི་ཐོག་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད། བསྔགས་བརྗོད་ཞུ་གི་ཡོད། ཨ་ནི་འདི་ཡིན་དུས་ཙམ་པ་ནས་ཨ་ནི་དངོས་གནས་ལས་བྱེད་དཀོན་པོ་བྱས། ང་མིན་ཁོ་མིན་མེད་པ་བྱས། ང་ཡིན་ཁོ་ཡིན་བྱས་ནས་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཞིག་ཡིན་ནའི་དངོས་གནས་དྲང་གནས་ལྷག་ཏག་ཏག་ཅིག་དང་དངོས་གནས་དྲང་གནས་ལངས་ཕྱོགས་འཆར་གཞི་ཡོད་པ་ནང་བཞིན་ཅིག་ཏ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 ག་ཕེབས་ཐུབ་ཡ་དང་དངོས་གནས་ཆོས་དང་སྲིད་རིག་གཞུང་གཅེས་འཛིན་ཆབ་སྲིད་ག་རེའི་ཐོག་ལ་ཡིན་ནའི་ཡང་དངོས་གནས་དྲང་གནས་ཡག་པོ་ཅིག་ཡོང་ཐུབ་ཡ་གི་འབོད་སྐུལ་དང་ཨ་ནི་ག་རེ་ཟེར་དགོས་རེད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་ག་རེ་ཟེར་དགོས་རེད། སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། རིན་པོ་ཆེ་ལ་ཡང་